ཀ་ན་ཌ་ལམ་ཁ་ཕྱེད་ཀ་སླེབས་སོང་། Good morning ཚང་མ་ལ། གནམ་གཤིས་པུ་ར་ཕོག་རེད་ཤག་ད་ད་གང་ལྟར་ཕོག་གི་ཧེ་ཕོག་གི། ང་ཚོ་ཏག་ཏག་བར་གནམ་ལོ་ཞོགས་ཀས་རོ། ཆུ་ཚོད་སྨུག་པ་གླིང་དཀྱིལ་ལ་རོ། ག་རི་བྱིན་ཆ་ཞུ་ལྟ་རེད་འགྲོ། རླུང་རྟ་རྒྱུས་ཀྱི་སི་པིཌ་གང་ཞེ་དྲག་ཡོད་མ་རེད་མ་གཞི་ཡོད། बुरा हाल कर दिया यार कसम से། ད་དེ་འདྲ་དེ་ད་ཁོང་ཚོ་གི་ག་རི་གཞན་པ་ཅིག་སྐད་བཏང་གི་ལ་སོ། འོ་དེ་ད་ང་ཚོ་ཊེག་སི་དེ་འདྲ་ཆགས་འདུག་ད། འབྱོར་ད་འོ་དེ་ཡོད་འབྱོར་འབྱོར། ད་ག་རི་གཞན་པ་སྐད་བཏང་འོང་ད། ད་ག་རི་གཞན་པ་ལ་འགྲོ་ཡ་ད་ག་རི་བྱེད་ཀྱི་རྣམ་པ་ཚོ་སྟོན་འོང་རོགས། ད་ག་རི་གཞན་པ་ལེན་མི་འདུག་ད་ག་འདྲ་ཆེ་ག་སྐོར་འཁྱག་གི་དཀོན་མཆོག་གསུམ་པ་ཆེ། ཨོ། ཡ་ཡ་རྣམ་པ་ཚོ། གནམ་གཤིས་གྲང་མོ་འདུག་སྨུག་པ་རེད་ཤག फॉगी है फॉगी। इसी बीच में हम फंसा हुआ है ले जो। ཇོ་རོ་མོ་ཞོ་ཞོ་ད་འདི་བར་ཆད་སང་རེད་ལ་འོར་ག་ལ་འོར་ད། क्या बोले इसको हम? हाँ भाई साहब, आप लोग बता दीजिए। རོ། དངོས་གནས་པུ་ར་ལས་མི་ཚོར་མཁན་ཡོད་འདུག་མ་གཞི་ནས་ངས་ཞོགས་ཀས་ལ་ཡིན་ན་བྲེལ་བ་ཞུ་བཏང་གི་འདུག་ལོས་ལོས་བཏང་ལོས་ལོས་བཏང་ལས་ཡོད། དེ་ང་ཚོ་ག་རི་ཕ་གི་འགྲོ་འདུག་དེ་དེ་མ་ཁ་རབ་ཞུ་འདུག་དཀོན་མཆོག་གསུམ། ཡ་ཡ་རྣམ་པ་ཚོ། जल्दी चलो, गाड़ी आ रहा है, देखो, गाड़ी आ रहा है। ང་ཚོ་དེ་སླེབས་སོང་དེ་ཡ་གི་ལྟ་ད་དེ་ག་ལེ་ཞིག་དེ་ད་དེ། ཨིན་དྲི་ལ་དེ་རེད་ཨིན་དྲི། དེ་ཡམ་ན་འགྲོ་ས་ལམ་ཁ་དེ་རེད། ལྡི་ལི་ལ་ད་ལྟ་155་པུ་ར་འདུག་ད། ལག་པ་འཁྱག་སྐད་ཐུང་ཐུང་གསུམ་བཱའི་བཱའི། ཨན་ཏུ་ཏུ་ཏུ་གོ། ས་ཕ་ཡུལ་ལྷ་ས་ཡིན་ནས་ཨེ། ད་ཆ་མི་ཡི་ལུང་པ་དེ་དུས་སེམས་པ་སྐྱོ་གི། ཅོ། ད་ང་གཉིས་ལྷ་ས་མ་སླེབས་པ་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གི་མི་འདུག་མི་ལ་ལྟད་མོ་ཤོར་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གི་མི་འདུག་དེ་ཤག་ད་ལྷ་ས་རྦད་དེ་འགྱུར་ལྡོག་ཕྱིན་བྱས་གསར་པ་བཟོས་བྱས་ཡག་པོ་བྱས་མ་བསྡད་ན་ང་གཉིས་ཀྱི་ཆུང་དུས་དགུ་དུས་དེ་ཡ་དེ་འཁོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་མདོ་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་ཞིག་བཟོས་པ་ཟེར་གི་ཁྲོམ་ར་ཡ། ད་འགྲོ་མ་རེད། དུས་ཚོད་སིམ་སི་གི། ཡིན་ད་ཆུ་ཚོད་4་པ་སྤྲད་འགྲོ། ཨ་ནི་ད་ལྟ་ལེཊ་ཆགས་སོང་ཡ། ག་འདྲ་སོང་། ག་འདྲ་སོང་ལེཊ་ཆགས་སོང་ཆེ་སོ་ཐོ་ཆེ། ཨ་ནི་འོ་དེ་ཆུ་ཚོད་8་པ་ལེཊ་ཆུ་ཚོད་8་པ་ཊེན་ལེཊ་རེད་དོ། ད་ཆུ་ཚོད་8་པ་ཊེན་རེད། ད་བདུན་པ་སིམ་ཚར་སོང་། ད་འགྲོ་ཤོག་ཡོད། ག་འདྲ་གཅིག་འདུག་ད་ལེཊ་མ་ཆགས་འགྲིག་ས་རེད། ད་ཊེན་ལེཊ་མ་ཆགས་འགྲིག་ས་རེད། ད་8་པ་རང་ད་ལྟ་བསྡད་ན་འགྲིག་ས་རེད་ཡོད། ཨ་ནི་ཨོ་ཁེ་ཡོང་ས་རེད་ཡོད། ཡང་ཕར་འགྲོ་ཡང་རེལ་ཝེ་སི་ཊེ་ཤན་ཉག་དེ་འོ་དཔེ་ཆགས་སོང་འདུག་ཨོ་ཁེ། དེ་མ་འཇུ་ཊི་ལ་ཨེ་འདྲ་འགྲོ་འདུག་གནས་སྟངས། དེ། ཨོ། ཀེ་དེ་མོ་ཊ་ཚ་བོ་འདུག་མ་རུ་ཏི་གསར་པ་དེ་ཨི་ནོ་ཝ་ཐེབས་འདུག་རང་གི་གོ་བྱུང་ངས་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི་དེ་མ་ཟད། आज मोमो हो गया, फुल गर्म हो गया। अब चलते हैं, अभी अंदर बोटिंग के लिए देखते हैं अभी कहाँ पहुँचने वाला है। उधर मशीन में देखता हूँ ना, किसी से क्या पूछना है यार। ये देखो। ལེཊ་ཆགས་མི་འདུག་ཀྱེ། དངོས་གནས་ཁོ་རང་ཐར་ས། ཆུ་ཚོད་8་པ་ཏག་ཏག་རའིཊ་ཊའིམ། अभी देखते हैं। ཨ་ནི་ད་དེ་ད། མི་ཡོད་མང་པོ། ཊེན་པུ་ར་ལེཊ་རེད་འདུག་ད་ད་ར་ང་ཚ། གནམ་གྲུ་ཡང་ལེཊ་ཆགས་འདུག་ད་ཊེན་ད་ཡིན་པ་རོ་དེ། སྨུག་པ་དཀྱིལ་ལ་འགྲོ་ར་སྨུག་པ་དཀྱིལ་ལ། ཨོ། ཊི་ཀེཊ་དགོས་ས་ཊི་ཀེཊ། ཊི་ཀེཊ་ཡིན་ང་ག་ར་དགོས། ང་ཧ་གོ་མེད་དོན་དུ་ཕྱིན་པ་ཡ། ཊི་ཀེཊ་མེད་དོན་དུ་ཕྱིན་ར། ང་རང་ག་ཅིག་འགོ་ཚུགས་མི་འདུག་ཉུང་མི་འདུག་ར་བོར་དེ་ན། ཨ་ནི་སྐད་ཆ་དྲིས་པ་ཡ། ང་ཊི་ཀེཊ་ཧའོ་ར་ར་ཛ་ནི་འགྲོ་ཡ་ཡིན་ལབ་ར། འོ་འདུག་ལ་ད་ད་ད་སྐར་མ་ཆུ་ཚོད་8་པ་ཏག་ཏག་རེད་ཤག་ལ། ཨ་ནི་ཨོ་ཁེ་རེད་ལ་ཡ་ནི་ཨ་ནི་ཐོ་ཆེ་ནང་ཊི་ཀེཊ་ཡོད་ལབ་པ། ཨོ་ཁེ་དེ་སྐས་འཛེག་རྫིག་པོ་དེ་སླེབས་སོང་ད། ད་མི་པུ་ར་སྒུག་བསྡད་ཤག་ང་ཚོ་པི་ལེཊ་ཕོམ་རོགས་པ་པུ་ར་ལྟ་དེ་ད། ཝའོ། ཨ་མ་དེ་ད་ངའི་ལོ་ལྟར་རོ་ཁ་ཅིག་ལབ་པ་ཆུ་ཚོད་4་པ་ག་ཅིག་ཊི་ཀེཊ་རེད་ད་རོ། དེ་ནི་8་པ་བཟོས། 8་པ་ནི་རོ་12་བཟོས། 12་བཟོས་དུས་རོ་8་པ་ནི་ཉག་ཡིན་པ་ད་ག་རང་ཁོ་རང་། གཉིས་ཡོད་འདུག་ཅག་ཤོག་ད་རོ། གཅིག་གཉིས་གཅིག་ཚེས་ད་གདོང་འདྲེ་ཡིན་ལྷ་གཉིས་བཙལ་བ་འགྲོ་གཉིས་བཙལ་ད་གཅིག་ལྟ་ཡིན་ད་ཊེན་ད་ག་རང་མདུན་དུ་ལངས་ཏེ། དེས་མེ་རོ་ཅན་ཤོར་རོ་བྱེད་ཤོར་རོ། ཡང་ད་འགྲོ་རོ་ཡང་སོང་ཐོག་བྱེད། ཨོ་ཁེ་ཡང་ཏུང་ཏུང་ཆུ། ཕའི་ནལ་ལི་ཊེན་སླེབས་སོང་ཅེས་དེ་ད་སོང་ཐོག་ཅིག་འགྲོ་ཡ་ད། ད་ལྟ་ངས་ཏག་ཏག་སླེབས་ཚར་སོང་། Only for 2 hours. ངའི་ནམ་བར་ངའི་སིཊ་འདིར་ད་A5། ད་འདི་ཡག་པོ་འདུག་ཡོ། མི་བཞི་པ་ཞིག་མི་འདུག་སའིཌ་གཉིས། ཟུར་གཉིས། ཟུར་གཉིས། ཊོ་ཊལ་མི་དྲུག་ངའི་ནང་ལོགས་སྟོན་འོང་རོ། ད་ལྟ་འདུག་རོ། ནང་ལོགས་འཛུལ་རོགས། ད་ནང་ལོགས་ཁོ་ཚོ་རྒྱ་གར་དུ་ད་ལྟ་གང་ཞིག་ཅིག་སེ་ཊིང་རྩ་ཡ་མི་འགྱུར་རོགས། ཇི་སྟེ་ཅིག་ནང་ལོགས་རྐུབ་བཀྱག་འགྲོ་ཕར་སྒྲིག་ཚུར་སྒྲིག་རོགས་ཅིག་རྩ་ཡ་མི་འགྱུར་རོགས། Train number 12. ཨ་ནི་འོ་རྣམ་པ་ཚོ་ད་གནམ་གཤིས་འོ་གྲང་མོ་ཅིག་ད་ད་ད། New Delhi. ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ཨ་ནི་གི་དེ་ཚོ་སྟོན་རོགས། 16, 36. ངས་ཁོང་ཉལ་སྐྱིད་ད་འདི་ཚོ་ཅིག་ཉལ་ད་རུང་ད་འདིར་སྙིང་པོ་གཉིས་འདི་གི་འོ་ད་ཀེ་ཨེ་ཀབ་གང་བ། ལས་ཀའི་སྒང་དོ་སྣང་མ་བྱས་ག་རེ་བྱས་ནས་ནོར་འཁྲུལ་ཤོར་ཅིག་བརྩེ་དུང་པས་བཟོས་པའི་མ་ཁ་འདི་འཐུང་དུས་གཉིད་མ་ལེན། Good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་ཀའི་བྷི་རེག་ཕཱསི་བྷི་རེག་ཕཱསི་ལ་བེ་ཊི། བྷི་རེག་ཕཱསི། ཚང་མ་ལྟར་དེ་ས་ཞོགས་ཉིན། ཝའོ། ད་ལྟ་ཡུལ་ལྗོངས་ག་འདྲ་སྐྱེམས་འདུག་ད་སྨུག་པ་རེད་ཤག་ཕྱི་ལོགས་པུ་ར་ཕོག་གི་ཆགས་འདུག་གནམ་པུ་ར་ད་ལྟ་ཕོག་གི་རེད་ཤག་བེད་ཁོ་ར། ད་ཕའི་ནལ་ལི་ཁ་ལག་སླེབས་ད་དེ། དེ་ངེད་ཀྱི་ཁ་ལག་ཝའོ། དེ། མང་མང་གི་འདི་ཡ་ཡར། बहुत टाइम लग गया। ད་གནམ་དུ་སྟོན་འོ་ར་རྣམ་པ་ཚོ་ཁ་ལག་ག་འདྲ་འདུག་ངའི་ད་ཐོབ་ཐང་ད་རྫོགས་ཚར་སོང་ང་ཚོ་ཡོ། ད་ཉུང་ཉུང་ཞིག་འདུག་དོ་རྒྱ་ན་མ་རྒྱ་ན་ཟ་ཡར་ད་ད་ར། གོང་བ་རེད་གོང་བ་རེད་ཧ་རེད་ཅི་ཀན་རེད། ཞིམ་ཤོས་ད་ད་ར་རེད་ཞེས་འོ་ར་གི་ཤ་སྐམ་པོ་དེ་ད་སྟོན་ཡར་ད་ད་ན་བེག་ནས། བར་ད་དེ་སྐྱབས་རོགས། ཤ་སྐམ་པོ་དེ་མ་གཅིག་སྟོན་རོགས་ཚའོ་ལུག་འདྲེ་དལ་མཉམ་དུ་ཇོ་རུ་མོ། ཅི་ཀན་ལག་ཅི་མ་ཤེས་ནོན་ཝེཇ་ལག་ཅི་མ་ཤེས་ཞིམ་པོ་བཟོས་མི་འདུག་གང་ཞིག་ཁྲེལ་འགྲོ་རེད་ཞིག་འདུག་ཨ་ཙར་དེ་ཤུགས་ཡག་པོ་རྒྱག་འདུག་ཨ་ལེ། ཚ་མི་འདུག་ཨ། ཚའོ་འགྲོ་ད་ག་ལ། འདྲེ་དལ་ཤ་སྐམ་པོ་སི་བའི་ཡོད་རེད། ཞིམ་པོ་ཞིག་ཡོད་ད་དེ། འདི་ཊེ་ཝལ་བྱེད་དུས་རྣམ་པ་ཚོ་ཁྱེར་ནས་རྒྱུ་བ་ལྟ་ལོ། བེད་སྤྱོད་ཡོད་ཡོད་དེ། འདི་འོ་མ་རེད། འདི་ད་ད་ཕྱི་ལོགས་ཡོད་ད་ནར་གི་ད་གོ་མགྱོགས་བཏང་སོང་། ད་བེད་མགྱོགས་བཏང་སོང་། ད་ཡི་དེ་འདུག་ཝའི་རག་འདུག་ठीक है। So guys, hello जी, तो अब finally हम इधर आसनसोल पहुंच चुका है རོ། ཨ་སན་སོལ་སླེབས་ཚར་ཡིན་པ། ད་ནང་ད་ད་རྩིས་པུ་ར་ཡོད་ཡག་པོ་བཏང་ཤི་ཡོད་ཁང་པ་དེ་ཚོ་པུ་ར། དེ་ཅ་ལག་ཞེ་དྲག་མི་འདུག་ད་ཨ་ཞང་སོབ་སོབ་ཕྱིན་ད་བཟོ་ཚར་ཤག Finally, finally ད་དེ་ནང་ལ་དེ་སོབ་སོབ་ཕྱིན་དེ་དེ་ད་དེར་དགོང་ད་ཁ་ལག་ཅིག་བཟོས་འོ་ར་ཡང་ཁོང་ཚོ་ཁྲོམ་ས་ལ་ཡོད་ར། ཕལ་ཆེར་ཆུ་ཚོད་8་པ་ལ་ཁོང་ཚོ་སླེབས་ཡོད་ཀྱི་རེད། ས་ཕར་དེ་ཡོད་ཡོད་དེ་ཆགས་སོང་། ད་སྐྱིད་པོ་བྱུང་སོང་། ད་མ་གཞི་ནས་སྐྱིད་པོ་ལབ་དགོས་རེད། དགའ་པོ་ལབ་དགོས་རེད། ཨེ་འདྲ་འདྲ་བོ་ཅིག་རེད་ཤག་ད་ཨབ་ཌའུན་མ་རེད། སྡུག་པོ་ལབ་ན་སུས་རོགས་པ་བྱེད་ག་ལེ་རེད། སྐྱིད་པོ་ལབ་ན་སུས་རོགས་པ་བྱེད་ག་ལེ་རེད། ལས་ངན་མ་རེད། That's like a, just like a wow ལབ་དོ། མོ་ཨེ་མོ་ཨེ་ལབ་ཇོ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ཏིས་ཅིག་གཟུགས་པོ་ཐང་ཐང་ཆད་སྐྱོ་འགྲོ་འདུག་ད་ཚ་བ་འབར་སྐྱོ་འགྲོ་ཅིག་ཁྱད་མཚར་པོ་ཅིག་ག་ཅིག་ལབ་ན་ཞོགས་ཀས་དེ་ལ་ཏིས་ཅིག་ཆར་པ་ཏིས་ཅིག་རྒྱག་སོང་། ཞོགས་ཀས་ཆར་པ་རྒྱག་ཡིན་ཙང་ཕལ་ཆེར་གནམ་གཤིས་ལྟར་ཧ་གོ་འདུག་པུ་ར་སྨུག་པ་འདྲ་བོ་རེད་ཤག་ཡོ། འོ་དེ་འདྲ་རེད་ཤག་རྣམ་པ་ཚོ། སྟོན་གོ་རོགས། ཁ་ཐུག་པ་ཊ་པ་ཊ་ཁ་ལག་བཟོ་བ་འགྲོ། ཡང་ངས་དེ་རིང་ཁ་ལག་ཞིམ་པོ་ཞིག་སྤྲད་རོགས། ང་སང་ཉིན་ཁ་ཐུག་ཡར་ཐོང་ར་ཡར་ཁྲོམ་ས་སྒང་འགྲོ་ཤེས་ཡིན་པ། བ་རམ་པུར་ལ་འགྲོ་ཤེས་ཡིན། རྣམ་པ་ཚོ་སྟོན་གོ་ཡ་གི་གི་ཨབ་ཌེ་ཊི་ག་འདྲས་འདུག་ཚོང་ག་འདྲས་འདུག་གནམ་གཤིས་ག་འདྲས་འདུག་གནས་སྟངས་ག་འདྲས་བསྡད་ཤག Okay, let's see. Hope for the best. Take care. Guys, finally we are back in Tromsø. ད་དེ་མི་གང་མཉམ་དུ་ཡོད་རེད་ཆེ་དེ། ཤོད་ཧག་ཆེ་ཧག་ཆེ། Family members. ཝེ་རམ་ཐོར་ཁིས་ན་འོ་ད། ད་དེ་ང་ཁྲོམ་ས་སླེབས་པ། After long time. ये देखो, हक कर, फटाफट। ये देखो, अपना जान मिल गया। जान मिल गया, भाई साहब। ཨ་ནི་དེ་རྣམ་པ་ཚོ་ད་དེ་འདྲ་རེད་རེད་ཤག་ད་ད་ལྟ་ཁྲོམ་ས་གི་གནས་སྟངས་ཨེ་འདྲ་འདྲ་བོ་རེད་ཤག་ཡོ། ཅ་ལག་ད་ནི་མི་འདུག་ད་ཧང་སང་པུ་ར་ཀམ་པི་ལིཊ་ཧོ་ག་ཡ། ད་ཕ་ཚོ་སའིཌ་ད་དེ་ར་པ་རོ་སི་ཁྲོམ་ས་པུ་ར་རྫོགས་ཚར་ཤག་ཅ་ལག་པུ་ར་པེག་བྱས་ཚར། ད་ཕ་གི་ཏིས་ཅིག་ལྷག་ཤག་དེ་ལ་མ་ནོ་སི་ཊམ་ལ་ཏིས་ཅིག་འདུག་ཨ་ནི་ད་ངའི་ཁྲོམ་ས་ད་ལ་དེ་ཨོ་སི་འདུག་ད་ཅ་ལག་ཞེ་དྲག་མི་འདུག་ད་ཏིས་ཅིག་ལྷག་འདུག་ཨོ་ཀེ་རེད། ད་ད་རིང་པར་རྒྱག་ཚར་རེད་ལེ། ཨ་ནི་རྣམ་པ་ཚོ་སྟོན་སྟོན་ཆུ་ད་ཨབ་ཌེ་ཊི་རོ། དེ་རིང་ག་ཅིག་ལབ་ན་ཞོགས་ཀས་སྤྱི་བཏང་ཆུ་ཚོད་7་པ་གི་འདི་རེད། ང་ཆུ་ཚོད་9་པ་ད་ང་སླེབས་འོ་རོ། ཡིན་ནའི་ད་པ་རུ་དེ་ལ་བཱས་འཕྲོ་བརླག་འགྲོ་སོང་། ཨ་ནི་བཱས་འཕྲོ་བརླག་པ་རུ་པ་རུ་མང་པོ་འགྲོ་ན་ད་ལྟ་ལེཊ་ཆགས་སོང་། ད་ད་ལྟ་ཆུ་ཚོད་འདི་རེད་དོ། 10་པ་རེད་ཤག་ཡོ། ཡ་རྣམ་པ་ཚོ་ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་རོགས། འདི་འདྲ་རེད་ཤག་ད་དེ་ལ་ཏིས་གནམ་གཤིས་འདི་འདུག་ད་ཡང་ཁ་ལོ་གྲང་མོ་ཞེ་དྲག་མི་འདུག་རོ། ཁ་ལོ་ཏིས་ཅི་མི་ཌི་ཡམ་འདྲ་བོ་རེད་ཤག་ད་ཨོ་ཁེ་རེད་ཤག་ནས་फाड़ देगा ले जो। इस बार का सीजन फाड़ दिया ले जो। राम फाड़ दिया, फाड़ दिया, पूरा फाड़ दिया। राम चोचो कब आ रहे, चोचो कब आ रहे? सदा कहा चोचो आ गए, क्या करना है, दिमाग खराब तो। ཡ་ཡ་རྣམ་པ་ཚོ་ཨོ་ཁེ། ཨ་ནི་སྟོན་གི་སྟོན་ཆུ་བོ་བོད་རྒྱལ་ལོ། བན་དེ་མ་ཏ་རམ། ད་དུས་ཕྱིན་ནང་འགྲོ་ཡ་པ། ད་ནང་དུས་ཕྱིན་ཅ་ལག་ཅི་ད་ལེ། ཨོ་ཁེ། Good morning ལྷན་རྒྱས། སྔ་དྲོ་བདེ་ལེགས། ད་དེ་དུས་ཕྱིན་ཞོགས་ཀས་ཀྱི་ད་ལྟ་ཆུ་ཚོད་8་པ་8་ཆ་ཟིན་འགྲོ་བྱེད་ཀྱི་འདུག་ད་ཁྲོམ་སར་དུས་འགྲོ་ཡ་རོ། ད་ནང་ད་ཚང་མ་སྟོང་ཐི་རི་ཆ་ཚར་རེད་ལེ། རྣམ་པ་ཚོ་ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་ག་ལ་འོ་རེད། ཡག་པོ་དང་གར་སྡུག་ཅག་བྱུང་ན་མཚན་ཉར་རྒྱག་རོགས་བྱེད་རོགས། ངེད་ཀྱི་རྣམ་པ་ཚོ་སར་པ་རའི་ཛི་བི་ལོག་བླུགས་ཡོད་རེད། འདི་ངའི་བི་ལོག་འདི་ལ་ཧང་སང་གི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཡ་ཡ་ཨ་ནི་ད་འདི་ཨབ་ཀ་མིང་ལེ་ད་ལོ་རྣམ་པ་ཚོ་གི་ལའིཀ་གང་མང་མང་སྤྲད་རོགས་བྱེད། བི་ལོག་ལ་གང་མང་མང་ལའིཀ་སྤྲད་རོགས་བྱེད་རོགས། ཀོ་མེན་ཊི་སྤྲད་མ་ཐུབ་ན་ལའིཀ་འདི་གང་མང་མང་སྤྲད་རོགས་བྱེད། ངའི་འབོད་སྐུལ་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་བན་དེ་མ་ཏ་རམ། ཚང་མ་དགུན་ཚོང་ཚང་མ་ཚོང་ཡག་པོ་བྱུང་ཡོད་ཀྱི་རེད། ཨ་ནི་ད་ལོ་གསར་སླེབས་རན་ཤག་ཡ་ཡ་ཨ་ནི་ཚང་མ་སོ་སོ་ནང་འགྲོའི་གྲ་སྒྲིག་བྱེད་ཀྱི་ཨོ་ཁེ། See you. མ་རེད། ཨ་ནི་ཁྲོམ་སར་འགྲོ་ཡ་ཁ་ཐུག་མ་ག་ལ་ད་ཏིས་ཅིག་ང་ཅ་ལག་པེ་ཀིང་འགྲོ་བྱེད་ཀྱི་ཡོད། ཨོ་ཁེ། ཨ་ནི་ཚེ་རིང་། Bye bye.